ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་1ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་བྱས་འདུག་ལབ་ན། ད་འདི་ཧེ་ད་དེ་རིང་རང་ད་ཧེ་ད་ཕྱི་ཟླ་10པའི་ཚེས་1ཉིན་ཚོ་ལ་ཨ་ནི་ཨ་རིའི་གཞུང་གང་ལྟར་ཅིག་ཧེ་ད་སྒོ་བརྒྱབ་ཚར་བའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེ་རིང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ཧེ་ད་ཕྱི་ཟླ་10པའི་ཚེས་1ཉིན་ཚོ་ལ་ཨ་ནི་ཨ་རི་དེ་ད་ཅིག་ཧེ་ད་གཞུང་སྒོ་བརྒྱབ་པའི་ལས་ཤུགས་ལ་ཡང་གང་ལྟར་ཅིག་ཨ་རི་དེ་ད་ཅིག་གཞུང་ཚང་མ་གང་ལྟར་ཅིག་སྒོ་བརྒྱབ་པས། ཡང་མེད་ན་ཨ་ནི་གཞུང་ནང་ལ་ཡོད་ཆོག་དེ་ད་ཅིག་ལས་ཀ་ཚང་མ་གང་ལྟར་ཅིག་མཚམས་བཞག་དེ་རེད། གང་ལྟར་བས་ད་གནད་འགག་དེ་ར་གལ་མ་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ཅིག་ཨ་རིའི་གཞུང་སྒོ་རྒྱག་ལ་ཤུགས་ལ་ད་འདི་གང་ལྟར་ཨ་རི་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་སུ་ཅིག་ནས་ད་འདི་ད་རྒྱལ་ཁབ་ངོས་ནས་ལོ་རེ་དེར་ད་ཅིག་འགྲོ་སོང་བཏང་དེ་འདྲ་གང་ལྟར་བས་རྩིས་ཁྲ་རྩིས་ལེན་དེ་འདྲ་གང་ལྟར་རྩིས་ཁྲ་རྩིས་ལེན་ད་ཅིག་གྲོས་གཞི་འདྲ་བོ་ཅིག་ཡོད་རེད་བ། ད་དེ་དཔེར་ན་ལོ་རེ་འགྲོ་སོང་བཏང་ལ་ཤུགས་ལ་ད་དེ་ལོ་གསར་བ་ཞིག་སླེབས་སྐབས་སུ་ཨ་ནི་དེ་ལོ་གསར་བ་ནང་ལ་ཨ་ནི་གཞུང་ངོས་ནས་གང་ལྟར་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་དགོས་ར། དཔེར་ན་དང་པོ་དེ་ལ་ཨ་ནི་གཞུང་ནང་དེར་ད་ཅིག་ལས་ཀ་བྱེད་མཁན་དེར་ད་ཅིག་ལས་བྱེད་གླ་ཆ་སྤྲད་དགོས་ར། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་གཞུང་གི་དེར་ད་ཅིག་གང་ལྟར་ལས་ཀ་དང་ལས་བྱ་འདྲ་མ་འདྲ་མང་པོ་ལ་གང་ལྟར་བས་འགྲོ་སོང་བཏང་དགོས་ར། འོ་ད་དེ་གང་ལྟར་འགྲོ་སོང་བཏང་ཡ་སོང་ལ་ད་ཅིག་གང་ལྟར་རྩིས་ཁྲ་རྩིས་ལེན་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་གཞི་ཞིག་དེ་འདྲ་གང་ལྟར་གྲོས་གཞི་ཞིག་འཁུར་ཡོང་གི་འདུག་འོ་ད་དེ་འདྲ་གི་གང་ལྟར་གྲོས་གཞི་ཞིག་ད་འདི་ཁ་སང་ཕལ་ཆེར་ཕྱི་ཟླ་9པའི་ཚེས་30ཡང་དེ་རིང་ད་ལྟ་ཚེས་1གི་ཉིན་ཚོ་ལ་ཨ་ནི་ད་ལྟ་ཨ་རིའི་གྲོས་ཚོགས་ནང་འཁོད་འདུག་བ། ད་ཡིན་ན་གྲོས་ཚོགས་ནང་འཁུར་བའི་སྐབས་སུ་གང་ལྟར་ཅིག་གྲོས་ཚོགས་གོང་འོག་གཉིས་ཆ་ནང་ད་ཅིག་གྲོས་ཚོགས་འོག་མ་ད་ཐར་འདུག་ཡིན་ན་གྲོས་ཚོགས་གོང་མ་ནང་ཨ་ནི་འདི་གི་ད་གང་ལྟར་རྩིས་ཁྲ་རྩིས་ལེན་གྱི་གྲོས་གཞི་ཡིན་ནམ་འདི་གི་ཁྲིམས་འཆར་དེ་ཐར་མི་འདུག་འོ་ད་དེ་མ་ཐར་ལ་བརྟེན་བྱས་ཨ་ནི་ཨ་རིའི་གང་ལྟར་ཅིག་གཞུང་སྒོ་རྒྱག་དེ་འདྲ་གང་ལྟར་བས་ད་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིག་ད་དེ་ཡང་རྡོག་རྡོག་གང་ལྟར་གཞུང་སྒོ་རྒྱག་ལ་ཤུགས་ལ་ད་གང་ལྟར་ཨ་རིའི་གཞུང་ངོས་ནས་ལོ་རེ་འགྲོ་སོང་བཏང་དེ་འདྲ་གང་ལྟར་བས་ད་ཅིག་རྩིས་ཁྲ་རྩིས་ལེན་རུ་ད་དེ་གི་རྩིས་ཁྲ་རྩིས་ལེན་དེ་ཨ་ནི་ཨ་རིའི་གྲོས་ཚོགས་ནང་ཐར་མེད་བ། ཨ་ནི་དེ་ཐར་མེད་པར་བརྟེན་བྱས་ཨ་ནི་ཨ་རིའི་གཞུང་འོག་ལ་ལས་ཀ་བྱེད་མཁན་གང་ལྟར་ད་ལས་བྱེད་ཡིན་ན་ཡང་གང་ལྟར་ལས་འཆར་ག་ལ་གང་འཚམ་ཞིག་ལ་ད་ཅིག་ཉི་མ་ཁ་ཤས་ཡང་མ་གང་ལྟར་བདུན་ཕྲག་གསུམ་ཙམ་ལ་ཨ་ནི་འགྲོ་སོང་བཏང་དེ་འགག་བསྡད་འདུག་འོ་ད་དེ་འགག་བསྡད་དེ་ལ་ཨ་ནི་གང་ལྟར་ད་ཅིག་གང་ལྟར་གཞུང་སྒོ་རྒྱག་དེ་རེད། གང་ལྟར་བས་ད་ཅིག་གང་ལྟར་དོན་དག་ཡང་དེ་རེད། གང་ལྟར་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ནས་ངས་དེ་ལྟར་ངེད་ལ་ཤོག་ན་ངེད་ལ་ཤོག་ན་ད་གི་གཞུང་སྒོ་རྒྱག་ཡ་ལ་ཤུགས་ཡང་བས་དེ་གཞུང་ཚང་མ་སྒོ་རྒྱག་གི་ད་ནི་གཞུང་ནང་ཡོད་རྒྱུ་གི་ལས་ཀ་ཚང་མ་དེ་ར་མཚམས་བཞག་གི་མ་རེད་ལབ་པ། དཔེར་ན་ཆ་བཞག་ན་དཔེར་ན་གཞུང་ནང་ལ་དེ་ར་ད་ཅིག་ལས་ཀ་གལ་ཆེ་བོ་ལས་ཀ་དམིགས་བསལ་མང་པོ་ཞིག་ཡོད། ད་དེ་ཚོ་ལས་ཀ་ཚོ་གཞུང་སྒོ་རྒྱག་གི་ནས་གང་ལྟར་ད་དེ་ཚོ་གང་ལྟར་ནམ་རྒྱུན་བྱེད་ཀྱི་ཡོད། ནམ་རྒྱུན་བྱེད་ཙམ་མ་ཡིན་པ་ཨ་ནི་གང་ལྟར་འགྲོ་སོང་དང་གང་ལྟར་ནམ་རྒྱུན་ར་ཏག་ཏག་འགྲོ་བསྡད་འདུག་བ། དཔེར་ན་ཆ་བཞག་ན་དང་པོ་དེ་ལ་ཨ་རི་གི་བདེ་སྲུང་ལས་ཁུངས་དེ་འདྲ་པེན་ཊ་གོན་ནང་ལ་ཡོད་རྒྱུ་གི་ལས་ཀ་མང་ཆེ་བ་ཞིག་ད་ག་རང་འགྲོ་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ཨ་རི་གི་ལས་ཁུངས་ཧོམ་ལེན་སི་ཀིའུ་རི་ཊི་ལབ་ཀྱི་འདུག་ཧོམ་ལེན་སི་ཀིའུ་རི་ཊི་ལབ་སྐབས་སུ་ཨ་རི་ནང་ལོགས་ཁོ་རང་སྲུང་སྐྱོབ་བྱེད་མཁན་དེ་འདྲས་ཀྱི་ད་ལས་ཁུངས་ཡོད་རེད། ད་དེ་གི་ལས་ཀ་ཚོ་ཁོ་རང་ནམ་རྒྱུན་འགྲོ་འདུག་འོ་དེ་འདྲ་སོང་ཙང་གང་ལྟར་ལས་ཀ་གལ་ཆེ་བོ་ལས་ཀ་གནད་འགག་ཅན་ཚང་མ་གང་ལྟར་ནམ་རྒྱུན་འགྲོ་ཡ་དེ་འདྲས་གང་ལྟར་བས། ད་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེས་བལྟས་ནས་ལས་ཀ་ག་ལ་གང་འཚམ་ཅིག་ད་བདུན་ཕྲག་གསུམ་ཙམ་མཚམས་བཞག་གི་དེ་འདྲས་གང་ལྟར་བས་ད་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ཕྱི་ཟླ་10པའི་ཚེས་1གི་ཉིན་ཚོ་ལ་ཨ་ནི་ཨ་རིའི་གང་ལྟར་ཅིག་གཞུང་དེ་ག་འདྲ་སེ་སྒོ་བརྒྱབ་ལབ་ན་ད་དེ་གང་ལྟར་རྒྱལ་ཁབ་གང་ལྟར་རྒྱལ་ཁབ་ཚང་མ་ལ་ད་སོ་སོ་གི་ཅིག་ལོ་རེའི་འགྲོ་སོང་བཏང་ཡས་གང་ལྟར་ཅིག་འགྲོ་སོང་བཏང་ཡས་དེ་འགོ་བཙུགས་སའི་གང་ལྟར་ཟླ་བ་དེ་ལོགས་ཀ་ལོགས་ཀ་རེ་ཡོད་རེད་བ། འོ་དེ་འདྲ་ལོགས་ཀ་ཡོད་ན་ད་གི་ཨ་ནི་ཨ་རི་གི་ཟླ་བ་དེ་ད་ཕལ་ཆེར་དེ་རིང་ད་ཕྱི་ཟླ་10པའི་ཚེས་1ནས་གང་ལྟར་ཅིག་འགྲོ་སོང་བཏང་ཡས་དེ་འགོ་བཙུགས་ཡས་མ་གང་ལྟར་ད་འགྲོ་སོང་བཏང་ཡས་གང་ལྟར་གྲོས་གཞི་དེ་དེ་རིང་གང་ལྟར་ཅིག་ཁུར་ཡིན་སོང་། ད་དེ་ཁུར་ཡོང་གི་ཡོད་ནང་ད་གི་ད་དེ་རིང་གང་ལྟར་ཁུར་ཡོད་ན་ད་ཅིག་གྲོས་ཚོགས་ནང་ཐར་ཡས་མ་རེད་རོ། ད་དེ་གྲོས་ཚོགས་ཐར་ཡས་མ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཆ་ནང་ལ་ད་ཆབ་སྲིད་ཚོགས་པ་གཉིས་ཡོད་རེད་བ། རེད་བ། དེ་གི་མཉམ་དུ་སྤྱིར་བཏང་གང་ལྟར་ད་སོ་སོ་རང་དབང་གི་དེ་ར་ཡར་བསྡད་ན་དེ་ཚོ་ད་བཞག་ཆོག་ད་གང་ལྟར་ཆབ་སྲིད་ཚོགས་པ་གཉིས་ནང་ནས་ཨ་ནི་དམངས་གཙོ་ཚོགས་པ་ངོས་ནས་ཨ་ནི་དེ་གི་གང་ལྟར་ད་འགྲོ་སོང་བཏང་ཡས་གྲོས་གཞི་དེ་ལ་རྒྱབ་སྐྱོར་བྱས་ཡས་མ་རེད། རོ། ད་དེ་རྡོག་དེ་ཤུགས་རྡོག་རྡོག་གང་ལྟར་དེ་གི་འགྲོ་སོང་བཏང་ཡས་གྲོས་གཞི་ཁུར་མཁན་དེ་སྤྱི་མཐུན་ཚོགས་པ་ཆགས་ཡོད་རེད་བ། ད་དེ་རྡོག་རྡོག་ད་ལྟ་དེ་ལ་ཨ་རིའི་གཞུང་ཡོད་མ་གང་ལྟར་ཕོ་བྲང་དཀར་པོ་དེ་སྤྱི་མཐུན་ཚོགས་པ་གི་བདག་པོ་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གྲོས་གཞི་དེ་སྤྱི་མཐུན་ཚོགས་པ་ཁུར་ཡིན་ན་ད་སྤྱི་མཐུན་ཚོགས་པ་ཁུར་ཡོད་ན་དེ་ལ་དམངས་གཙོ་ཚོགས་པ་རྒྱབ་སྐྱོར་བྱས་མ་རེད། དཔེར་ན་རྒྱབ་སྐྱོར་བྱས་མེད་པ་ད་ད་སྤྱིར་བཏང་རྒྱབ་སྐྱོར་བྱས་བཞིན་དུ་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཕོ་བྲང་དཀར་པོ་ནང་ད་ཁ་ཟེར་དེ་དམངས་གཙོ་ཚོགས་པ་དེར་ད་ཅིག་གོ་སྒྲིག་གལ་ཆེ་བོ་དེ་འདྲ་གྲོས་ཚོགས་གོང་མ་གི་ད་དམངས་གཙོ་ཚོགས་པའི་གོ་སྒྲིག་ཡིན་ན་མ་ཆག་ཤུ་མར་དང་ཨ་ནི་ད་ལྟ་གྲོས་ཚོགས་འོག་མ་ཡི་ད་ལྟ་ཅིག་མི་ནག་པོ་ཇོ་ད་ཁོ་དང་མིང་དྲན་པ་བྱ་ད་ཁོ་གཉིས་ཆ་ཨ་ནི་དེ་གི་མཉམ་དུ་ད་ལྟ་སྤྱི་མཐུན་ཚོགས་པ་གི་མི་གལ་ཆེ་བོ་དཔེར་ན་གྲོས་ཚོགས་གོང་མ་གི་གོ་སྒྲིག་ད་ལྟ་ཇོན་ཐུན་ལབ་མཁན་དེ་དང་ཨ་ནི་གྲོས་ཚོགས་འོག་མ་གི་ད་ལྟ་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་མེག་ཇོན་སན་ཕོ་བྲང་དཀར་པོ་ནང་སྐད་བཏང་ནས་ད་དེ་གི་ག་ལ་ད་ཅིག་འགྲོ་སོང་བཏང་ཡས་ཁྲིམས་འཆར་དེ་ཅིག་ཡར་ཐར་ཡས་ཆེད་དུ་གྲོས་བསྡུར་བྱས་འདུག་ཡིན་ན་གྲོས་བསྡུར་བྱས་ན་ད་གི་ཁོང་ཚོ་ག་ད་ཕེ་ད་ཅིག་མི་གང་ད་ཅིག་ ཁས་ལེན་མོས་མཐུན་གལ་བྱེད་ཐུབ་མི་འདུག་བ། འོ་ད་དེ་མོས་མཐུན་བྱེད་མ་ཐུབ་པར་བརྟེན་བྱས། དང་ཁ་སང་ཚེས་28་9་ཚོ་ནས་ག་ད་ཚོད་དཔག་བྱེད་ཚར། ད་ཕལ་ཆེར་དེ་རིང་སྒོ་རྒྱག་ཡིན་ལ། འོ་ད་དེ་ལ་ནང་ད་གི་ད་གང་ལྟར་དེ་རིང་སྒོ་རྒྱབ་འདྲ་བ་ཞིག་གང་ལྟར་ཅིག་ཚར་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་སྤྱིར་བཏང་གྲོས་ཚོགས་འོག་མ་ནང་ད་དེ་གི་ཁྲིམས་འཆར་དེ་ཐར་འདུག་བ། ད་དེ་ཐར་ཡ་ཡིན་པ་ག་ཚོད་གྲོས་ཚོགས་འོག་མ་ནང་ད་དེ་ཆ་སྤྱི་མཐུན་ཚོགས་པ་གི་ཟིན་འདུག་ག་ད་མང་མོས་ཀྱི་རྐུབ་བཀྱག་སྤྱི་མཐུན་ཚོགས་པ་ཡོད་སོང་ཙང་ད་དེ་གང་ལྟར་དམངས་གཙོ་ཚོགས་པ་གི་ངོ་རྒོལ་བྱས་ན་མ་བྱས་ན་གང་ལྟར་གྲོས་ཚོགས་འོག་མ་དེ་ཐར་ཚར་འདུག་བ། ད་ཡིན་ན་གྲོས་ཚོགས་གོང་མ་ནི་གང་ལྟར་སྤྱིར་བཏང་གྲོས་ཚོགས་གོང་མ་ནང་ལ་རྐུབ་བཀྱག་མང་ང་དེ་ཕལ་ཆེར་སྤྱི་མཐུན་ཚོགས་པ་ལ་ཡོད་བསམ་གི། ད་ཡིན་ན་ཡོད་པ་ཡིན་ན་ད་གང་ལྟར་ཕི་ན་ག་ལ་གང་འཚམ་འདྲ་མཉམ་འདྲ་སླེབས་ཚར་འདུག་བ། ད་དེ་ཡང་གནད་འགག་ག་ཆ་ན། གྲོས་ཚོགས་འོག་མ་ནས་ཐར་ཡང་གང་ལྟར་གྲོས་ཚོགས་གོང་མ་ནས་ཐར་ཡ་ལ་ད་དེ་ལ་འོས་60་དགོས་ཡོད་འདུག་བ། འོ་འོས་60་དགོས་ཡོད་སྐབས་སུ་ཨ་ནི་ཕེ་ག་ཟེར་དེ་གྲོས་ཚོགས་གོང་མ་ནང་ལ་སྤྱི་མཐུན་ཚོགས་པ་ལ་རྐུབ་བཀྱག་53་མ་གཏོགས་ཡོད་མ་རེད། ཨ་ནི་ད་རྐུབ་བཀྱག་དེང་དེ་སུས་རོགས་པ་འོས་དེང་དེ་དམངས་གཙོ་ཚོགས་པ་རོགས་པ་དགོས་ཡོད་རེད་བ། ཡིན་ན་ད་ཕལ་ཆེར་དེ་རིང་དུ་འོས་བླུགས་སྐབས་སུ་དམངས་གཙོ་ཚོགས་པ་གཉིས་ཀྱིས་ཁོང་ཚོ་ལ་རྒྱབ་སྐྱོར་བྱས་འདུག་བ། གཞན་མ་རྒྱབ་སྐྱོར་བྱས་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་འོས་དེ་55་མ་གཏོགས་སླེབས་ཡོད་མ་རེད། ཨ་ནི་དེ་མ་སླེབས་དུས་ད་60་ཚང་མ་སོང་། དེ་འདྲ་སོང་ཙང་ད་དེ་རིང་དེ་ད་ག་རེ་ཟེར་དེ། དེ་གི་ཁྲིམས་འཆར་དེ་འགྲོ་མ་ཐུབ་སོང་ཙང་ད། ཕལ་ཆེར་ད་ལྟ་ཆུ་ཚོད་ཧ་མ་གོ་སོང་། ད་རྒྱ་གར་གྱི་ཆུ་ཚོད་12་རྗེས་ནས་ཡིན་ན་ཡིན་མིན་ད་ལྟ་ཨ་རིའི་ཆུ་ཚོད་10་ཁ་དེ་ར་ནི་ད་གཞུང་སྒོ་བརྒྱབ་ཚར་འདུག་བ། རོ་ད་དཔེར་ན་གཞུང་སྒོ་བརྒྱབ་ལ་ཤི་ལ་རྡོག་རྡོག་ག་ད་ལས་ཀ་བྱེད་གལ་ཆེ་བོ་ཚོ་གང་ལྟར་ད་ཅིག་ཁོ་ནམ་རྒྱུན་ཞིག་འགྲོ་གི་ཡོད་ན་ད་ལས་ཀ་ག་ལ་གང་འཚམ་མཚམས་བཞག་ཡོད། ད་གང་ལྟར་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཕལ་ཆེར་ཨ་རིའི་གཞུང་ནང་ལས་ཀ་བྱེད་མཁན་ཕལ་ཆེར་ལས་མི་ཕལ་ཆེར་7000་ཕལ་ཆེར། 75000་འདི་ར་ཕལ་ཆེར་ད་ལས་ཀ་མཚམས་བཞག་དགོས་འདུག་བ། ད་ལྟ་གང་ལྟར་ཁོ་ཚོ་གླ་ཆ་སྤྲད་མེད་སོང་ཙང་ད་ལས་ཀ་བྱེད་དགོས་མི་འདུག་དེར་སོང་ཙང་གང་ལྟར་ད་ཅིག་མཚམས་བཞག་ཡམ་དེ་རིང་ཚོ་ལ་གང་ལྟར་ད་ཁོ་ཚོ་ལས་ཀ་ནས་གང་ལྟར་ཉི་མ་ཁ་ཤས་ཅིག་གང་ལྟར་ད་སོ་སོ་ནང་ལོག་གི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་ལ་གང་འཚམ་ཅིག་ལོ་འགོ་ཡོད་པ་ཡིན་ན་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ཕར་ཕྱོགས་སྤྱི་མཐུན་ཚོགས་པ་ངོས་ནས་གང་ལྟར་ལས་སླ་བོ་ལ་ད་དེ་གང་ལྟར་དམངས་གཙོ་ཚོགས་པ་རྒྱབ་སྐྱོར་མ་བྱས་ཏེ་ད་ག་སེ་བཞག་གི་མེད་ལབ་པ་རེད། དེ་ལས་ལྡོག་སྟེ་ད་དེ་གང་ལྟར་གོ་སྐབས་ཟིན་གྱི་ཡིན་ལབ་པ་རེད། དཔེར་ན་ཨ་རིའི་སྲིད་བློན་ཌོ་ནལ་ཊམ་ཁོ་རང་དེ་རིང་དུ་ལབ་ཡོད་དོ། ག་རེ་ལབ་ཡོད་དོ་ཟེར་ན། ད་འགྲིག་གི་རེད་ཟེར། གང་ལྟར་སྤྱི་མཐུན་ཚོགས་པ་ངོས་ནས་དེ་རྒྱབ་སྐྱོར་བྱས་ཡ་མ་ཟད་དེ་རྒྱབ་སྐྱོར་བྱས་མེད་ད་བརྟེན་བྱས་ད་ཨ་རིའི་གཞུང་ལས་མི་མང་པོ་ཞིག་ད་ནང་ལ་ལོག་དགོས་བྱུང་། ད་སོང་ཙང་ཨ་ནི་དེ་གོ་སྐབས་དེ་ཟིན་བྱས་ད་དེ་འདྲ་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ལས་མི་ཕན་མི་ཐོགས་མཁན་ཚོའི་ཁ་ལ་ད་ཅིག་ལས་ཀ་ཏག་ཏག་མི་ཚང་མ་ད་དེའི་གོ་སྐབས་སུ་ཕུད་ཀྱི་ཡིན་ལབ་ད། རོ་ཨ་ནི་དེ་ཕུད་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་རུང་དེ་ད་དཔེར་ན་ཁ་ཚ་དེ་རིང་གྲོས་གཞི་དེ་ཁུར་ཡོང་སྐབས་སུ་ཨ་ནི་དམངས་གཙོ་ཚོགས་པ་ངོས་ནས་སྤྱི་མཐུན་ཚོགས་པ་ལ་ཕར་ཆ་རྐྱེན་བསྟན་འདུག་གལ་སྲིད་དེ་གི་ཆ་རྐྱེན་དེ་སྤྱི་མཐུན་ཚོགས་པ་ཁས་ལེན་བྱས་ན་ཨ་ནི་དམངས་གཙོ་ཚོགས་པ་ཡིས་དེ་ལ་རྒྱབ་སྐྱོར་བྱེད་ལབ་འདུག་ཡིན་ན་ད་འོ་ད་དེ་གི་ཆ་རྐྱེན་ཚོ་ཌོ་ནལ་ཊམ་ངོས་ནས་ད་རྦད་དེ་ཁས་ལེན་བྱེད་ས་ལ་དེ་ཚོ་རྦད་དེ་མེད་པ་བཟོ་ཡིན་ལབ་ཡོད་རེད། རོ་ད་དཔེར་ན་དེ་གི་ཆ་རྐྱེན་ཚོ་ད་དཔེར་ན་ངས་ད་རུང་ཏོག་ཙམ་ད་གསལ་བོ་ཟེར་བ་ན། ད་དེ་རིང་ག་རེ་ཟེར་དེ་ད་གྲོས་ཚོགས་གོང་མ་ནང་ལ་ཨ་ནི་དེ་གི་ཅིག་ཁྲིམས་འཆར་དེ་ཐར་ཡོད་མ་རེད། འོ་ད་དེ་མ་ཐར་དེ་ལ་དམངས་གཙོ་ཚོགས་པ་ག་རེ་བྱས་ནས་རྒྱབ་སྐྱོར་བྱས་ཡོད་མ་རེད་ན། ད་དེ་དམངས་གཙོ་ཚོགས་པ་ངོས་ནས་ད་སྤྱི་མཐུན་ཚོགས་པ་ལ་ཆ་རྐྱེན་ག་རེ་བསྟན་ཟེར་ན། ད་དེ་ད་སྤྱི་མཐུན་ཚོགས་པ་ཡི་གྲོས་གཞི་དེ་ཁུར་ཡོད་སྐབས་སུ་ཨ་ནི་གྲོས་གཞི་ནང་ལ་ད་ཅིག་འགྲོ་སོང་བཏང་ཡིན་ག་ད་ཕེ་ད་ཅིག་ཨིན་ཇི་སྐད་ཐོག་ནས་ལིསི་ལབ་དགོས་རེད། ཡང་ག་ད་ཕེ་ན་ད་ཅིག་བང་རིམ་མང་པོ་ཞིག་ཡོད་རེད། ད་དེ་བང་རིམ་ནང་ལ་དང་པོ་དེ་ལ་ད་ཅིག་ད་ལྟ་སྔོན་མ་ད་ནད་ཡམས་ཀྱི་སྐབས་སུ་ཨ་ནི་ཨ་རིའི་མི་མང་ལ་ད་ཅིག་ག་ལ་ད་འཕྲོད་བསྟེན་གྱི་ཐོག་རོགས་སྐྱོར་བྱས་དེ་འདྲའི་གང་ལྟར་བས་ད་ཅིག་ཡང་འགྲོ་སོང་བཏང་། ད་དེ་གི་འགྲོ་སོང་བཏང་སོ་ཨ་ནི་དེ་རིང་གི་གང་ལྟར་གྲོས་འཆར་མཉམ་དུ་ཁུར་ཡོང་དགོས་ལ་རྩིས་ཁྲ་རྩིས་ན་དེ་བླུག་དགོས་ལ། ཨ་ནི་དེ་ཙམ་མ་ཡིན་པ་སྔོན་མ་ད་ཨོ་བྷ་མ་དང་ཨ་ནི་བའི་ཌེན་སུ་སྐབས་སུ་ཡང་དེ་འདྲའི་ག་ལ་ད་ཅིག་གང་ལྟར་འཕྲོད་བསྟེན་གྱི་སྒང་ལ་འགྲོ་སོང་བཏང་ནས་འབྲེལ་བའི་དེ་འདྲའི་གང་ལྟར་གང་ལྟར་ཅིག་གྲོས་འཆར་ཟེར་མང་པོ་འདུག་ད་དེ་ཚོ་ཚང་མ་དེ་རིང་མཉམ་དུ་བླུག་དགོས་ལབ་པ་རེད། ད་ཡིན་ན་དེ་སྤྱི་མཐུན་ཚོགས་པ་གི་རྩ་བ་ནས་བླུག་གི་ཡོད་མ་རེད། སྤྱི་མཐུན་ཚོགས་པ་ག་ལ་ཟེར་ན་དེ་རིང་གི་གྲོས་འཆར་དེ་རྦད་དེ་ཨིན་ཇི་སྐད་ནང་མ་སོང་ན་ཁི་ལིན་བིལ་ལབ་རེད། ཁི་ལིན་བིལ་ལབ་མཁན་སོང་ད་དེ་རིང་དེ་རྦད་དེ་ཁོ་གྲོས་འཆར་གཙང་མ་གཙང་རྐྱང་ཞིག་མེད་འདུག་ཡང་དེའི་ནང་ལ་རྙོག་དྲ་ཚ་བོ་དེ་ལ་ཚང་མ་བླུག་གི་མིན་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་སྤྱི་མཐུན་ཚོགས་པ་ཁས་ལེན་མ་བྱས་སོང་ཙང་ཨ་ནི་དམངས་གཙོ་ཚོགས་པ་གིས་དེ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། རོ་ད་དཔེར་ན་ག་རེ་ཟེར་དེ་དམངས་གཙོ་ཚོགས་པ་ཡིས་དེ་འདྲ་ལབ་ཀྱི་ན་ཕར་ཕྱོགས་སྤྱི་མཐུན་ཚོགས་པ་ལ་ལབ་ཡ་བྱས་ན་རྦད་དེ་དེ་ཡིན་གཅིག་གན་གཅིག་དགོས་ཡ་དེ་གལ་ཡོད་མ་རེད། རོ་ད་དེ་རྦད་དེ་ད་དོག་དེ་གང་ལྟར་རྦད་དེ་དམངས་གཙོ་ཚོགས་པ་ཡིས་དེ་འཁྲབ་ཀྱི་ཡོད་རེད་ཁ་སང་ཚོ་རྦད་ད་ག་སེ་ད་ཧ་མ་སི་ངོས་ནས་པེ་ལི་སི་ཐན་མི་མང་སེམས་བཞག་རྒྱུ་རྦད་དེ་ད་ག་སེ་ཅིག་མི་བཀག་ཉར་བྱས་ནས་ད་ཅིག་ཆ་རྐྱེན་དེ་འགྲུབ་པའི་ཆེད་དུ་བྱེད་ཀྱི་ཡོད་ལ་དེ་འདྲའི་གང་ལྟར་ཡང་ཕེ་སྐྱོན་བརྗོད་འདྲ་བོ་བྱས། ཨ་ནི་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་དཔེར་ན་ད་ངེད་ལ་ཤོག་ནང་ད་གི་ཨ་རིའི་སྲིད་བློན་ཌོ་ནལ་ཊམ་ངོས་ནས་ད་ཅིག་ཉེན་བརྡ་ག་རེ་བཏང་ཟེར་ན། ད་དེ་ད་སྤྱི་མཐུན་ཚོགས་པ་དམངས་གཙོ་ཚོགས་པ་ངོས་ནས་ད་དེ་གི་དེ་ད་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་གི་གྲོས་གཞི་ཚོ་ཁུར་ཡོང་དགོས་ཡང་འཕྲོད་བསྟེན་སྒང་ལ་ཅིག་བྱེད་ཀྱི་ལབ་ད་དེ་ཚོ་རྦད་དེ་བྱེད་ཡས་ཚབ་ལ་རྦད་དེ་ཁོ་རང་རྩ་མེད་སྐོར་བཏང་ཤེས་ནས་དེ་འདྲའི་ཨ་རིའི་སྲིད་བློན་ཉེན་བརྡ་བཏང་གི་འདུག་བ། གང་ལྟར་ད་དེ་ད་ལས་ཀྱི་གཞུང་སྒོ་རྒྱག་ག་གང་ལྟར་གོ་སྐབས་ཅིག་སྤྲད་རོགས་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་བྱེད་ཡས་མི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ད་ལྟ་གཞུང་སྒོ་རྒྱག་ལ་ཉན་པའི་དེ་ཞོ་དེ་འདྲ་ཡང་ཕ་ ཐག་རིང་པོ་དེ་ད་ཉི་མ་མང་པོ་དེ་སྒོ་རྒྱག་ཐུབ་ཐུབ་མཁན་མ་རེད་ལབ་རེད། ད་སྤྱིར་བཏང་ཁོ་གཞུང་སྒོ་རྒྱག་ལབ་མཁན་དེ་ད་ལན་གཅིག་པོ་གང་རེད་མི་འདུག་ཕལ་ཆེར་1970་ཙམ་ད་ལྟ་བར་དུ་ཕལ་ཆེར་གཞུང་ཐེངས་མ་21་དེར་སྒོ་བརྒྱབ་ཚར་འདུག་བ། དཔེར་ན། ལོ་དེའི་སྔོན་ནས་ཕལ་ཆེར་2018་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཡང་ཐེངས་མ་ཞིག་སྒོ་བརྒྱབ་ཚར་འདུག་བ། ཨ་ནི་སྒོ་བརྒྱབ་ཚར་མ་ཡིན་པ་ད་དེ་གི་དུས་ཡུན་དེ་གང་ལྟར་ཨ་རི་གི་ལོ་རྒྱུས་ནང་ལ་གཞུང་སྒོ་རྒྱག་གི་བས་དེ་ཐེངས་མ་དེའི་རིང་ཤོས་དེ་རེད་ལབ་པ་རེད། དེའི་སྐབས་སུ་ཉི་མ་35་སྒོ་བརྒྱབ་འདུག་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་བ་ཞིག་ད་ལན་དེ་ལ་རྒྱག་ཐུབ་ཡིན་དེ་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིག་ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་གང་ལྟར་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་གི་ཞེ་པོ་ཅིག་གང་ལྟར་མཁྲེགས་པོ་ཅིག་གང་ལ་གང་ལྟར་དེ་ཨ་ནི་མཁྲེགས་པོ་ཅིག་དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་གཉིས་ཆ་ཕན་ཚུན་བར་ལ་ད་ཅིག་ཁག་དཀྲི་དང་ཕྱོགས་གཉིས་ཆ་ཕན་ཚུན་བར་ལ་སྐྱོན་བརྗོད་ཞེ་པོ་བྱས་དེ་འདྲ་གང་ལྟར་བས་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ད་ལྟ་དེ་དམངས་གཙོ་ཚོགས་པ་ལ་ན་ལ་ཡ་ཆ་ན་བས་དེ་སྤྱི་མཐུན་ཚོགས་པ་ངོས་ནས་བས་དེ་ད་དེ་གྲོས་གཞི་གང་ལ་བས་དེ་ཨིན་ཇི་གི་ནང་ལ་ནི་གོ་ཤི་ཨེཊ་ལབ་དགོས་རེད་བ། བས་དེ་གྲོས་བསྡུར་བྱས་འདོད་པ་ཁོ་ན་བྱེད་ཀྱི་མི་འདུག་གང་ལྟར་བས་དེ་དམངས་གཙོ་ཚོགས་པ་གི་ཆ་རྐྱེན་ཚོ་ལ་བསམ་བློ་ཁོ་ན་བཏང་གི་མི་འདུག་རེད་བ། ད་ཡང་ཕལ་ཆེར་སྤྱི་མཐུན་ཚོགས་པ་ལ་ན་ད་ངས་སྔོན་ལ་ཤོད་ལ་ད་གི་དམངས་གཙོ་ཚོགས་པ་གི་ཆབ་སྲིད་འཁྲབ་ཀྱི་འདུག་གང་ལྟར་ད་ད་ག་ཁོ་རང་ཚོ་ཆ་རྐྱེན་སྒྲུབ་པའི་ཆེད་དུ་བྱེད་ཀྱི་འདུག་ལ་འདི་འདྲ་གང་ལྟར་བས་སྐྱོན་བརྗོད་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིག་ད་ཡིན་ན་གང་ལྟར་སྐྱོན་བརྗོད་བྱས་པ་ནང་ལྟར་གི་ད་མཐའ་མ་དེ་ལ་ད་དེ་ཅིག་བཏང་ཁྲིམས་འཆར་དེ་ཅིག་ཡར་འཁྱེར་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རིའི་ཁ་ལ་ད་ཅིག་གཞུང་སྒོ་རྒྱག་ཡ་དེ་ད་ཅིག་ད་ལྟ་ཨ་རིའི་གཞུང་ནང་ལས་ཀ་བྱེད་མཁན་ད་མི་མང་པོ་ཞིག་ལ་ད་དེ་གི་ཤུགས་རྐྱེན་སྤྲད་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་ག་ད་མི་མང་མང་པོ་ལ་དེ་ཤུགས་རྐྱེན་སྤྲད་ལབ་རེད། ད་གང་ལྟར་མི་མང་ག་ལ་གང་འཚམ་ཞིག་སྤྱིར་བཏང་ཐད་ཀར་ཨ་རིའི་གཞུང་ནང་ལས་ཀ་བྱེད་ཀྱི་ཡོད་མ་རེད་ནས་ད་གང་ལྟར་ཨ་རིའི་གཞུང་ལས་ཀ་བྱེད་མཁན་ད་ཁོ་པ་ཐད་ཀར་འབྲེལ་བ་ཡོད་རེད། ད་དེ་ཚོ་རིགས་ལ་གང་ལྟར་བས་ད་དེ་གི་ཁྱད་པར་དང་དེ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་ཡོད། ཨ་ནི་ད་དེ་གི་མཉམ་དུ་ད་སྔོན་ལ་བཤད་པ་ནང་ལྟར་ད་གང་ལྟར་གཞུང་སྒོ་རྒྱག་པ་ནི་དེ་རེད། ད་ལས་ཀ་གལ་ཆེ་ག་ལ་གང་འཚམ་ཅིག་མུ་མཐུད་དུ་ནམ་རྒྱུན་སུ་འགྲོ་རེད། ད་དེ་བས་དཔེར་ན་དེའི་ནང་ལས་ཀ་དང་པོ་དེ་ལ་ད་དང་པོ་ག་འདྲ་ཟེར་ན་སོ་ཤལ་སི་ཀྱུ་རི་ཊི། སོ་ཤལ་སི་ཀྱུ་རི་ཊི་ལབ་སྐབས་སུ་ད་སྤྱི་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་དང་ག་ལ་ད་ཅིག་ག་ལ་ད་ཅིག་མི་མང་གི་བདེ་འཇགས་སྲུང་སྐྱོབ་བྱེད་ག་ལ་ད་ཅིག་འགྲོ་སོང་བཏང་ད་དེ་གང་ལྟར་ལས་ཀ་དེ་མུ་མཐུད་འགྲོ་གི་ལབ། ད་ག་ད་ཉེན་རྟོག་པ་དང་དེ་ཚོ་གི་རིགས་དེ་མུ་མཐུད་གང་ལྟར་འགྲོ་ཡ། ཨ་ནི་དེ་གི་མཉམ་དུ་མེ་ཌི་ཀལ་ལབ་ཡོད་དོ། མེ་ཌི་ཀལ་ལབ་ཡི་སྐབས་སུ་ད་ང་ཚོ་སྨན་ཁང་དང་གང་ལྟར་མང་པོ་ཞིག་ད་དེ་ཚོ་རིགས་དེ་གང་ལྟར་མུ་མཐུད་འགྲོ་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་ཝེ་ཊེ་རན་བེ་ནི་ཕིཊ་ལབ་ན་ཝེ་ཊེ་རན་བེ་ནི་ཕིཊ་ཟེར་ན་ད་ང་ཚོ་དམག་མི་ཟུར་པ་དང་དམག་དཔོན་ཟུར་པ་ལ་གང་ལྟར་བས་ད་ཅིག་པེ་ཤག་དང་གང་ལྟར་ཅིག་ཁོ་ཚོ་ཅིག་ཕོགས་སྤྲད་རུ་ད་དེ་ཚོ་མུ་མཐུད་གང་ལྟར་འགྲོ་ཡ། ཨ་ནི་དེ་གི་མཉམ་དུ་ད་ཨི་མི་གྷི་རེ་ཤན་དང་ད་ང་ཚོ་ཕར་ཚུར་སྐྱབས་བཅོལ་ཡོང་བ་དེ་ཚོ་ལས་ཀ་ཏག་ཏག་ཞིག་འགྲོ་ཡོད་ཙང་དེ་ཙམ་མ་ཡིན་པ་ད་མི་མང་ལ་ཕར་ཚུར་ད་ཅིག་རོགས་པ་བྱས་དེ་ཚོ་ཏག་ཏག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ག་རེ་ཟེར་དེ། ད་ས་མཚམས་སྲུང་སྐྱོབ་བྱེད་གང་ལ་ད་ཡང་འགྲོ་སོང་དང་དེ་ཚོ་དང་ད་མུ་མཐུད་དེ་ཙམ་མ་ཡིན་པ་ད་དམག་དང་འབྲེལ་བ་རྒྱུ་ཚང་མ་གང་ད་ད་ཏག་ཏག་ཅིག་ནམ་རྒྱུན་འགྲོ་ཡོད་ར། ཨ་ནི་དེ་དང་དེ་མ་ཡིན་པ་གང་ད་ག་ཟེར་དེ་ད་ང་ཚོ་ག་རེ་ཟེར་ད་ཕར་ཚུར་གནམ་གྲུ་འཕུར་ཡ་དང་དེ་ཚོ་གང་ལ་ལས་ཀ་བྱེད་ཚང་མ་གང་ད་ཏག་ཏག་ཅིག་འགྲོ་གི་ཡོད། དེ་རེད་གང་ད་ཡང་བས་གནས་ཚུལ་ཅིག་ཐོན་ཡོད། འོ་ལགས་སོ། ད་དེ་རིང་ང་ཚོ་ག་རེ་ཟེར་དེ། ད་ཨ་རི་དེར་ད་ཅིག་གཞུང་སྒོ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་འདྲ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ཨོ། ལགས་སོ། ད་ང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།